caught in the crossfire. བཀྲ་ཤིས་བདེ་ལེགས། དེ་རིང་གི་ཡང་ད་YouTube vlog དེ་ཨ་ནི་ངེད་ཀྱི་ཡང་ད་GoPro གི་media mode སྒང་ལ་ཨ་ནི་ཅིག་ཨ་ད་ང་ཚོ་མོ་ཊོ་བི་ལོག་བྱེད་པ་ཡིན་ན་རེད་བ། མོ་ཊ་དང་དེ་འདྲ་སྦག་སྦག་དང་དེ་འདྲ་བཏང་དུས་འོ་དུ་ཨ་ནི་སོ་སོ་གི་GoPro གར་དུས་འོ་དུ་ག་འདྲས་ཅིག་བེད་སྤྱོད་བཏང་འོ་ཡིན་དང་ཨ་ནི་འདི་སྒང་ལ་ད་མའིག་དེ་བེད་སྤྱོད་བཏང་ཡིན། དམིགས་བསལ་ཡང་ད་མའིག་དེ་ཨ་ནི་ང་ཚོ་ག་འདྲས་གར་དགོས་ཡོད་མེད་ཅིག་རེད་བ། འོ་འདི་ཅིག་ལྟ་འོ་བསམ་སོང་། འདི་ཅིག་ལྟ་འོ་དེ་རིང་རང་སི་ཊེ་སི་ཅིག་བྱེད་ན་བསམ་སོང་། ང་མ་ད་ཤོད་ཤོད་འགྲོ་ཡ་ཡིན། ཨ་ནི་འདི་སྲིད་པ་ཡིན་ན་ཨ་ད་GoPro media mode དེ་ག་ག་བ་ཡིན། འདི་གི་སོ་སོ་གི་ཨ་ད་མའིག་འདི་ག་མེད་ན། མའིག་གར་མེད་ན། མའིག་དེ་ལ་ཨ་ནི་འདི་ག་ན་འདི་གོ་ར་ད་ག་རེ། Front mic དེ་back mic བཟོས་ན་ཡག་པོ་བསམ་གྱི་འདུག back mic བཟོས་པ་ཡིན་ན་ང་ཚོ་གི་ཨ་ནི་དེ་མདུན་ལ་གར་འདུག་གོ་འདུག་ཧེལ་མེཊ་གི་མདུན་ལ་གར་འདུག་གོ་འདུག་ཨ་ནི་ང་ཚོ་གི་སྐད་དེ་ཚང་མ་རྒྱབ་ཀྱི་མའིག་དེ་གི་ཡག་གི་རོ། འོ་འདྲ་ཞིག་ཡིན་ནའི་ང་ཨ་ད་བེད་སྤྱོད་བཏང་ཡ་དེ་ག་རེ་ཟེར་ན། ངས་ཀྱང་ད་3.5mm གི་lapel mic དེ་བེད་སྤྱོད་བཏང་ཡ་ཡིན། ཡ་བཏང་བ་བཏང་བ་ར། ཨ་ནི་ཨ་ད་དེ་ག་ག་བ་རེད། media mode དེ་ར། སེ་ཊིང་དེ་ཚང་མ་ཅེན་ཇི་བྱས་ཚར་ཡིན། འདི་མཉམ་དུ་media mode མཉམ་དུ་ཨ་ནི་ཨ་ད་དེ། མའུན་ཊི་དེ་ལིག་དོ། མའུན་ཊི་དང་ཨ་ནི་ཅུ་སི་དེ་གཉིས་ཀ་བེད་སྤྱོད་བཏང་ཡ་རེད་དེ་ལ། དེ་ལ་གཟིགས་པ་ཡིན་ན་དེ་ལ་ངེད་ཀྱི་ཨ་ད་མའུན་ཊི་གཅིག་དེ་དེ་གར་བཞག་ཡོད། འདི་ལ་ངས་M seal ལབ་ཡ་ཞུ་ཨ། ཨ་ད་M seal དེ་མཉམ་དུ་གར། M seal དེ་འདི་ནང་ལ་གར་ར། ཨ་ནི་འདི་གང་ཏག་ཏག་ཞིག་བསྡད་ཀྱི་འདུག་གཞན་པ་ལེ་བལ་དེ་ཏག་ཏག་མ་བསྡད་ནས་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ། འོ་ཕྱིན་ངས་དེ་ལེ་བལ་དེ་བྱས་བྱས་འདུག་ཨ་ནི་M seal དེ་གར། ཨ་ནི་མཁྲེགས་པོ་ཡག་པོ་བསྡད་ཀྱི་འདུག་ག་རུ་མཁྲེགས་པོ་འདུག་དེ་ལ་ལྐོག་ཐུག་མི་འདུག་འོ་འདྲ་ཞིག་རེད་ཤག་ད་འདི་media mode ད་གར་ཆོག་ཆོག་རེད། གང་ཡིན་ཟེར་ན་ངས་ག་ག་བ་བཟོས་ཚར་བ་དེ། ད་འདི་ག་ཡ་ཆོག་གི་རེད། ད་འདི་ལ་ད་ང་ཚོ་མའིག་བེད་སྤྱོད་བཏང་ཡ་བྱོས་རོགས། མའིག་དེ་ཡིན་གཅིག་མིན་གཅིག་ད་མའིག་སིམ་པལ་དེ་དགོས་རེད། TRS ལབ་ཡ་བྱོས་པིན་དེ། TRS པིན་དེ་དགོས་རེད། TRS པིན་དེ་གང་ཡིན་ཟེར་ན་འདི་ནང་ལ་TRS མ་ཞིག་འགྲོ་གི་མ་རེད། TRRS ལབ་ཡ་དེ་འགྲོ་གི་མ་རེད། TRRS ལབ་ཡ་དེ། མོ་བལ་ཆེད་དུ་རེད། འོ་འདྲ་ཞིག་ད་འདི་ག་དགོས་ར། མའིག་དེ་འདི་འདྲ་ཞིག་ཡོད། ང་ལ་ལེ་བལ་མའིག་ཅིག་ཡོད་ར། འདི་དེ་བེད་སྤྱོད་བཏང་ཡིན། འདི་ལ་འདི་པིན་འདི་དགོས་ཡ་དེ་3.5mm གི་པིན་དེ་རེད། TRS པིན་ཞེས། ད་འདི་ཡང་ད་ཊེམ་པོ་རེ་རི་བཟོས་ན་བསམ་སོང་ར། ད་ང་ཞུ་ཞིག་ད་ས་ད་བརྟག་དཔྱད་གཅིག་པུ་རང་ཡིན། ཚོད་ལྟ་འགྲོ་བཞིན། ཨ་ནི་འདི་དེ་དེ་ལ་དགའ་ན། འདི་དང་། དེ་འདྲའི་འགྲོ་ཆེ། ག་ཤ་ན་འདི་ལ། ར། ཨ་ནི་འདི་ཏར་སྐུད་མང་པོ་བྱོས་རོ། ཏར་སྐུད་མང་པོ་དེ། ད་ལྟ་ལོག་ཌའུན་གྱི་རྐྱེན་པས་ཀྱི་ཨ་ནི་ད་ང་ཚོ་ཡར་མར་ཞུ་ཞིག་ཁྱབ་མེད་ཡོད་མ་རོ། གཞན་པ་ཡར་མར་ཁྱབ་མེད་འདི་དུས་ཚོད་འདི་ཡོད་ན་ཨ་ནི་སྐྱིད་པོ་ཞུ་ཞུ་རོ། འདི་ལྟར་གྱི་ཏོག་ཙམ་འདི་གློད་དགོས་འདུག་ར། འདི་ཏོག་ཙམ་འདི་གློད། ཨ་ལས་དེ་ལས་གཅིག་དེ་འདྲ་ཡག་པོ་ཞིག་འདུག་དེ་བླུགས་ར། དེ་ནི་ད་ལྟ་ཧེལ་མེཊ་ཁ་ཤས་ཡང་དེ་འདྲ་དང་པོ་ནས་ཁོ་རང་སླེབས་འདུག་དེ་འདྲ་མའིག་དང་དེ་འདྲ་རྒྱུ་ས་དང་ཚང་མ་ཡོད་ཀྱོག་དེ་འདྲ་མི་འདྲ་འོ་དེ་འདྲ་འདུག་ཉོ་ཐུབ་ན་ཡང་ཡག་པོ་རེད་བསམ་གྱི་འདུག་ར། དེ་འདྲ་ཞིག་ད་ཡང་ད་འགྲོ་བྱས་ན། མའིག་དེ་དེ་བྱས། ཏར་སྐུད་དེ་དེ་པར་དེ་བཏོན་ཡོད་ར། དེ་པར་བཏོན། ད་དུས་འདི་ལ་ང་ཚོ་འདི་ཞིག་གར། འདི་ལ་ད་དེ་ཡིན་དུ་མའུན་ཊི་ལས་དེ་གལ་ཆེན་པོ་ལ་ངས་སྔོན་མ་ཡིན་ན་འདི་གི་media mode གི་ཨན་བོག་སིང་ལ་ངས་ངོ་སྤྲོད་བྱས་ཤིང་། འདི་ལོག་དེ། འདི་ལོག་དེ་དངོས་གནས་ང་ལ་ཕན་ཐོགས་པོ་ཞེ་ཅིག་རེད། འདི་གི་བརྟན་པོ་ཡག་པོ་བཟོས་རེད། ཡག་པོ་བྱས་ལོག་རྒྱབ་ར། འདི་ནེམ་གིག་འདི་ད་འདི་མ་ཐོན་དགོས་འདུག་མ་རེད། འོ་འདི་བྱས། ས་སང་། ད་འདི་ནས་པིན་འཐེན་རྒྱུ་བྱོས་རོགས། འོ་འདི་པིན་འདི། Media mode གི་3.5mm གི་རྒྱུ་ས་འདི་ལ་བརྒྱུད། ད་འདི་བརྒྱུད་ཟེར་ན་ག་ཚོད། by default ག་ཚོད་ཟེར་ན། འདི་བརྒྱུད་པ་དང་ཨ་ནི་མའིག་ཆ་ཚང་ཧེན་ཌལ་ལས་ཀ་འདི་གིས་བྱེད་ཀྱི་རེད། གཞན་པ་འདི་གིས་བྱེད་ཀྱི་མ་རེད། ད་རྒྱབ་དང་མདུན་དེ་ཚོ་ཡོད་རོ། དེ་ཚོ་ཚང་མ་ཌི་སེ་བལ་ཆགས་ཀྱི་རེད། ལམ་སང་ཕྱི་ལོགས་ཀྱི་མའིག་བརྒྱུད་རྒྱུ་འདི་གིས་ལས་ཀ་བྱེད་ཀྱི་རེད། འདི་དེ་ཡང་དུས་ཚོད་ཆོག་མཆན་བཏང་ན་ཡག་པོ་རེད། གང་ཡིན་ཟེར་ན་ང་ཚོས་ནང་ལོགས་སེ་ཊིང་བྱེད་དེ་ནས་མཚམས་མཚམས་ཡང་སེ་ཊིང་འགྲིག་མེད་ན་ཡང་ནོར་སྲིད་པ་རོ། འོ་ཅིན་ད་འདི་ལ་ཁེ་ཕན་འདི་ཡོད་རེད། འདི་བརྒྱུད་པ་དང་ལམ་སང་ཁོ་རང་ཚང་མ་པ་ཝར་འདི་ལ་སླེབས་ཀྱི་རེད། ལེ་བལ་མའིག་ལ་སླེབས་ཀྱི་རེད། འོ་འདྲ་བྱས། ད་འདི་བྱུང་ན་ཅིག་གཙང་མ་ཡག་པོ་ཅིག་བཟོ་ཐུབ་ན་ཡག་པོ་རེད། འདི་པ་ར་འདི་པ་ར་འདི་ཡག་པོ་ཞིག་བླུགས་རོགས། Check, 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 check. ཨོ་ད་དེ་སྲིད་དེ་རོ། ཨ་ནི་གན་ད་སྐད་དེ་ཚོ་ཚང་མ་བརྟག་དཔྱད་བྱས་ཡིན། ཨ་ནི་སྐད་དེ་ཡག་པོ་སླེབས་འདུག་སླེབས་མི་འདུག་རོ། ཨ་ནི་ད་ཡང་ད་ཕྱི་ལོགས་ཀྱི་མའིག་ལས་ད་ དེ་ཨ་ནི་ཡག་གི་རེད་བསམ་གི་འདུག་ར། དེ་ནང་ལོགས་ལེ་པལ་མའིག་དེ་བསྒར་བ་ཡིན་ན་ར། ཨ་ནི་ང་ཚོ་ལ་ཤུལ་ཅིག་འགྲོ། It's caught in the crossfire. ངའི་སྦག་སྦག་དེ་ད་ཨ་པ་ཅི་གི་RTR་ལབ་དེ་རེད། རེ་སིང་ཐྲོ་ཊལ་རེས་ད་དེ་རེད། RTR་ལབ་དེ་སི་པེ་ཤ་ལི་རེ་སིང་ག་ཅིག་ད་ཡིན་མདོག་མདོག་རུ་ཞིག་རེད། ད་180cc་རེད། ལོ་10་ལྷག་འགྲོ་ས་རེད་སྦག་སྦག་ཡོད་ནི། བཀྲ་ཤིས་བདེ་ལེགས། ངེད་ཀྱིས་ཨ་ད་དེ་ལ་བུ་སི་ཊི་དེ་ཨོན་བྱས་ཡོད། ཨ་ད་གོ་པྲོ་བུ་སི་ཊི་དེ་བེད་སྤྱོད་བཏང་ན་ཨ་ནི་འཁྲུག་པད་ཉུང་བ་དོ། ཨོན་བྱས་ནས་ཨ་ནི་པད་འཁྲུག་དེ་ཉུང་བ་ཡོད་རེད། ཡིན་ནའི་གློག་རྫས་དེ་ཏོག་ཙམ་མང་ང་ཟ་གི་རེད། ཨོན་འགྲོ་ཞིག་རེད། ཨ་ནི་ད་ང་སྐད་ཡང་ཤུགས་ཆེན་པོ་རྒྱག་ཡས་ཀྱི་ཡང་མ་རྒྱག་ཡས་ཐབས་ཤེས་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཡང་སྐད་ཤུགས་ཆེན་པོ་ཞུ་རྒྱག་ན་ཡང་རེག་གི་མ་རེད། རེག་གི་རེད་བསམ་བསམ་འདྲ་ཞིག་དྲན་གྱི་འདུག་ཡིན་ནའི་ད་སོ་སོས་ནམ་རྒྱུན་སྐད་ཆ་བཤད་པ་ནང་བཞིན་ཅིག་འདི་ནང་ལ་བཤད་ན་ཡག་གི་རེད་བ། ཡང་ཆེ་དྲགས་ན་ཡང་མའིག་དེ་ཉེ་བོ་ཞེ་པོ་ཡོད་ཙང་གི་ཡང་རེད་སྲིད་པ་རེད་བ། ད་ནམ་རྒྱུན་ཡང་པར་ཆས་དེ་ཚོ་ཡིན་ན་ད་པར་ཆས་ཆེ་འགྲོ་ཆེ་ད་བེད་སྤྱོད་བཏང་བ་བཏང་མཁན་ཡིན་ན་དེ་ཚོ་དེ་གའི་དེ་ལ་ག་རེ་ཡོད་ཟེར་ན། ཨ་ནི་མའིག་དེ་སྐད་ཅིག་རོ་མར་ཆུང་རུ་བཏང་ཡ་དེ་འདྲ་ཡོད་རེད། ཆུང་རུ་བཏང་བ་ཡིན་ན་ཨ་ནི་མའིག་ནང་ལོགས་ལ་སྐད་དེ་ཡང་ཆུང་བ་བཟོ་གི་རོ། ཨ་ནི་སྐད་ཤུགས་ཆེན་པོ་རྒྱག་ན་ཡིན་ཕ་གི་མའིག་གི་སེན་སི་ཊི་བི་ཊི་དེ་ཨ་ནི་ཉུང་ཉུང་ཡོད་དུས་གོ་དུས་ཨ་ནི་ཡག་པོ་ཡོད་རེད། འོན་པ་ཞིག་རེད། ད་ང་ཚོ་ཆུ་ཚོད་2་པ་བར་དུ་ལྷོད་ཡ་ཡོད་རེད། དེ་ཤུ་པ་ར་དེ་ལ་ནི་མི་དེ་ཚོ་མང་ཆེ་ད་སོ་སོ་གི་ཉོ་ཆ་རྒྱག་ཡ་དང་ཅིག་ག་རེ་ཡོད་ཆ་ཚང་ཞིག་ད་ཕེར་ཆུ་ཚོད་2་པ་བར་དུ་ནི་ང་ཚོ་ད་ག་རེ་འགྲོ་དགོས་ན་འགྲོ་གི་རེད། འོན་འགྲོ་ཞིག་རེད། ད་མཐུག་པོ་འདྲ་ཅིག་ཡོད་རེད། ཆུ་ཚོད་2་པ་བར་དུ། ད་ངེད་ཀྱི་ད་ལ་ཧུལ་སྤི་ཏི་གི་ད་ཊི་རིབ་ཞིག་འགྲོ་དགོས་བསམ་བསྡད་ཡོད། ཡིན་ནའི་ད་ལོག་ཌའུན་གྱི་རྐྱེན་གྱིས་ཨ་ནི་འགྲོ་ཡ་བྱུང་མ་སོང་། ད་དེ་གཞུག་མ་མ་འོངས་པ་ད་ལོག་ཌའུན་ཚར་བ་ཡིན་ན་ང་ཚོ་ཞིག་གུ་རུབ་ཞིག་བཟོས་ནས་ཨ་ནི་འགྲོ་ཡ་འཆར་གཞི་སྒྲིག་གི་ཡིན། ཨ་ནི་ལ་ཧུལ་སྤི་ཏི་དེ་ཡང་ས་ཆ་དེ་སྐྱིད་པོ་ཞེ་པོ་ཡོད་ས་རེད། ཨ་ནི་དེ་འགྲོ་ཡ་གི་ཨ་ནི་ད་བསམ་བློ་ཡོད། ད་འགྲོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ངེད་ཀྱི་གྲོགས་པོ་ཞིག་སླེབས་སོང་། ག་རབ་ཡང་། མ་འགྲོ། མ་རེད་མ་རེད། དམིགས་བསལ་ཟེར་ས། གོ་པྲོ་ག་རེ་ཡོད། རྒྱ་ཡོད། གོ་ཡིག་ཚང་ཡོད་དེ་རེད། ཡིག་ཚང་ཡོད། ཨ་ལེ་ལེ། He's my friend. ངའི་གྲོགས་པོ་རེད། ཨ་ནི་ཁོ་རང་ཡང་བོད་ཀྱི་དུས་བབ་ནང་ཕྱག་ལས་གནང་གི་ཡོད་རེད། དེ་རིང་གནམ་གཤིས་སྐྱིད་པ་ལ། རླུང་བསིལ་པོ་ཞེ་པོ་འདུག་ཡ་རླུང་བསིལ་པོ་སྐྱིད་པོ་ཞེ་པོ་རེད་ཤག་ད་སྦག་སྦག་བཏང་ཡ་དེ་ངེད་ཀྱི་པེ་ཤན་ཞེ་པོ་ཅིག་རེད། སྔོན་མ་ནས་དཔེ་ཁོ་རང་ཆུང་ཆུང་སྒང་ནས་ངེད་ཀྱི་སྔོན་མ་འཛིན་གྲྭ་བརྒྱད་པ་དགུ་པ་ནས་སྦག་སྦག་སྦྱང་མྱོང་ཡོད། དེ་ནས་ནས་བྱས་ནས་ཨ་ནི་སྒྲུང་མང་པོ་ཞིག་ཡོད་རེད། ད་དེ་ལ་སྦག་སྦག་འདྲ་མི་འདྲ་བྱེད་ས་ད་ངས་སྦག་སྦག་ང་ལ་ད་ཟླ་ཤོད་འགྲོ་ཟེར་བ་ཡིན་ན་ནོར་མལ་འགྲོ་ཞིག་རེད་ཤག་ནམ་རྒྱུན་ལོག་ཌའུན་མེད་པའི་སྐབས་སུ་གི་ད་འདི་འདྲ་བོ་འགྲོ་གི་འདུག་ཨོ་ད་ང་ཁ་རས་ཁྱེར་ལས་ཐེམ་པོ་ཅིག་ཞག་ཁུང་འབྱོར་སོང་། ད་ཞྭ་མོ་ཕུད་ཁ་བྱས་ན་ཉག་རེད། ཞྭ་མོ་ཕུད་ཡ་ཁོ་རང་ཡོད་མ་རེད། ད་དེ་རིང་ཞྭ་མོ་ཕུད་ན་མི་ཉེན་རྟོག་པ་གིས་ཉེས་པ་བཏང་གི་རེད། ད་དེ་རིང་ང་སེམས་ད་ཤ་ཁ་རས་དེ་མ་གྱོན་པ་ཡིན་ན་ཨ་ནི་འདི་རེད། ད་ཉེས་པ་འདི་ཅིག་ཉེས་པ་ཤུགས་ཆེན་པོ་ཞིག་བཏང་གི་འདུག་འོ་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་བྱས་ཁ་རས་དེ་གྱོན་དགོས་རེད་ཟེར་ནས་ད་བཀའ་བཏང་ཡོད་རེད། ཡག་པོ་འདུག་ཨིན་ཌི་ཀེ་ཊར་སྤྲད་སོང་། གཞན་པ་མང་ཆེ་བ་ཨིན་ཌི་ཀེ་ཊར་སྤྲད་ཀྱི་མ་རེད། ཨིན་ཌི་ཀེ་ཊར་མ་སྤྲད་རོགས་དཀོན་མཆོག་གསུམ་པད་དེ་བྱེད་ཀྱི་རེད། ཨ་ལོ་རེད་ད་དཀོན་མཆོག་གསུམ་ཨེག་སི་ཌེན་ཊི་རྒྱག་ཡ་དང་དེ་འདྲ་དཔེ་ཉེན་ཁ་ཡོད་རེད། སྔོན་མ་ང་ཀོ་ལེཇ་སྐབས་སུ་ཡོད་དུས་ང་ངའི་འདི་གྲོགས་པོ་འདི་མགོན་པོ་ལབ་ཡོད། འོ་འདི་གི་ཀ་རི་སི་མ་ཡོད་རེད། 225cc་རེད། ད་འོ་འདི་བཏང་དུས་གོ་འདུག་ཨ་མ། ཐེངས་གཅིག་ཀོ་ལེཇ་ནས་ཚུར་ལོག་སླེབས་དུས་གོ་འདུག་ཊྲག་ཅིག་རྒྱབ་ལ་བསྡད་བསྡད་ཡོད་ར། ཊྲག་དེ་འགྲོ་གི་ཡོད་མདོག་མདོག་རོ་ཅིག་བྱས་བྱས་ནས། གཅིག་བརྒྱབ་སོང་། མདུན་གྱི་ཤེལ་དབང་དང་ཆག་ནས། ཧེཌ་ལའིཊ་ཆག་བྱས་ནས་གཅིག་མྱངས་སོང་། ཡོད་སོང་། དེ་ག་སོ་དེ་ག་དུ་ཀ་རི་སི་མ་ཐོན་ཚར་སོང་རེད། འོང་ཕྱིན་ད་ནི་ཅ་ལག་དེ་ཚོ་རང་ཁག་པོ་འདུག་ཨ་ལ་ཁ་རོག་བག་ལ་འགྲོ་བ་བྱས་ནས་ཡང་མ་ཕྱིན་ཐབས་ཤེས་ཞུ་བཏང་རྒྱུ་འགྲོ་སོང་ཆེན་པོ་ཞུ་བཏང་གལ་སྲིད་དེ་ག་དུ་ཀོ་ལེཇ་ག་དུ་ཡང་ལྷག་པའི་བ་རྩ་གམ་དེ་ར་མི་ན་ལེབ་ཚུགས་ཕྱིན། སུ་ཛུ་ཀི་ཨིག་ནིས་ལབ་དེ་སྙིང་རྗེ་བོ་ད་སོབ་ད་ཡིན་ནའི་སའིཛ་དེ་ཆུང་དྲགས་རེད། མདུན་ལ་འགྲོ་བསྡད་ཤག་ཨོ་ཌི་གི་Q5། 2.5་ལི་ཊར་ཡིན་བསམ་སོང་དེ་ག་ཆེ། རྡ་རམ་ས་ལ་ནང་པ་རེད་ཤག 3་ལི་ཊར་རེད་ཤག TDI་ཌི་ཟེལ་ག་ཆེ་རེད་ཤག मास्क दिखाना, कौन कौन सा है? ལགས་སོ། ད་ཚུར་འབྱོར་ཚར་སོང་། ཨ་ཡོ། ད་དེ་རིང་གི་ཉམས་མྱོང་ག་འདྲ་བྱུང་སོང་ཡིན་གཅིག་མིན་གཅིག་གསུང་རོགས་གནང་། ངེད་ཀྱི་ཀོ་མེན་ཊི་བོག་སི་ནང་ལ་རོ། ད་ག་རང་ཡིན། ལགས་སོ། ཨ་ནི་ཕྱི་མ་ཡང་ཡང་བསྐྱར་ཐུག་ཡོང་། ཨ་ནི་ཚང་མ་ཐུགས་ཅག་གནང་གོ། ཨ་ནི་ད་ཀོ་རོ་ན་བྷའི་རས་དང་ལོག་ཌའུན་གྱི་ཨ་ནི་བར་དེ་ད་སོ་སོ་གཟབ་གཟབ་གནང་རོགས་བྱེད། ཨ་ནི་སོ་སོ་གི་ཨ་ནི་ག་དུས་ནས་ག་རེ་གྱོན་ཡ་དང་ཨ་ནི་གཡས་གཡོན་དང་ལ་འགྲོ་འདུག་གོ་དུས་ལག་པ་འཁྲུད་ཡ་དང་འདི་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་བྱེད། ལགས་སོ། ཨ་ནི་ཐུགས་ཅག་གནང་གོ། བའི། བོད་རྒྱལ་ལོ།